ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2024་ལོའི་ཟླ་བ་4་པའི་ཚེས་30་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་ལ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་ཏེ་ཁྲིམས་ཡིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་བའི་སྐོར་དང་། སྤྱི་འཐུས་རྒྱུན་ལས་ཚེ་རིང་དབྱངས་ཅན་ལགས་ཀྱིས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་རྒྱལ་ཡོངས་འགན་འཛིན་ལྷན་ཚོགས་ཐེངས་དགུ་པའི་དབུ་འབྱེད་མཛད་སྒོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་བའི་སྐོར། མེག་སི་ཀོ་གྲོས་ཚོགས་འཐུས་མི་ཡིས་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་སློབ་ཁག་གི་སྔོན་འགྲོའི་དགེ་རྒན་རྣམས་ལ་རྒྱུན་གཏན་ལས་རིགས་ཀྱི་ཟབ་སྦྱོང་འཚོགས་བཞིན་པའི་སྐོར། བན་ད་ར་ནོར་རྒྱས་གླིང་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་ས་གནས་འགོ་འཛིན་ལས་ཁུངས་ཉམས་གསོ་ལེགས་གྲུབ་ཟིན་པར་དབུ་འབྱེད་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་ཏེ་ཁྲིམས་ཡིག་བསྐྱར་ཞིབ་ཚོགས་ཆུང་གི་ལས་དོན་དབུ་འཛུགས་གནང་འདུག་དེ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་འགན་འཛིན་ལྷན་རྒྱས་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་འབྲེལ་ཏེ་ཁྲིམས་ཡིག་བསྐྱར་ཞིབ་དགོས་གལ་གྱི་ཡིག་ཐོག་སྙན་ཞུ་འབྱོར་བ་བཞིན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་བཀའ་བསྡུར་གྱིས་རྒྱུན་ལས་ཀྱི་ཚོགས་ཆུང་ཞིག་བསྐོ་གཞག་གནང་སྟེ། ད་རིང་རེས་གཟའ་མིག་དམར་ཉིན་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་བཅས་ལྷན་འཛོམས་ཀྱིས་ལས་དོན་དངོས་སུ་དབུ་འཛུགས་གནང་འདུག་ཡང་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་རྒྱལ་ཡོངས་འགན་འཛིན་ལྷན་ཚོགས་ཐེངས་དགུ་པ་དེ་བཞིན་ཉེ་དུས་ཕྱི་ཚེས་27་དང་28་ཉིན་གྲངས་གཉིས་ཀྱི་རིང་ལ་སྐོང་ཚོགས་གནང་འདུག་ཅིང་། ལྷན་ཚོགས་འདི་ཡི་དབུ་འབྱེད་མཛད་སྒོར་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་ལྷན་ཞུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་འདུག་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། ཕྱི་ལོ་1992་ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་གསར་འཛུགས་གནང་རྒྱུ་གཏན་འབེབས་ཀྱིས། ཕྱི་ལོ་1994་ལོ་ལ་སྲིད་དོན་ཚོགས་པའི་ངོ་བོར་ཚོགས་པ་དངོས་སུ་གསར་འཛུགས་གནང་བ་ཞིག་ཡིན་པ་དང་། འདས་པའི་ལོ་ངོ་30འི་རིང་ལ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ནས་ཆོལ་ཁ་དང་ཆོས་ལུགས་ཀྱི་ཕྱོགས་ཞེན་དུ་མ་སོང་བར། བོད་མི་གཞོན་སྐྱེས་གཙོས་པའི་མང་ཚོགས་འདུ་འཛོམས་སར་ཆེད་ལས་པ་དང་གནད་ཡོད་མི་སྣ་གདན་ཞུས་ཀྱིས། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་ཆབ་སྲིད་གོ་རྟོགས་མཐོར་འདེགས་ཡོང་སླད་གསུང་བཤད་དང་བགྲོ་གླེང་། ཟབ་སྦྱོང་སོགས་གང་མང་གོ་སྒྲིག་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གི་དྲག་གནོན་འོག་ཛ་དྲག་གནས་ཚུལ་ནམ་བྱུང་སྐབས། བོད་དོན་ཞུ་སྐུལ་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཞི་བའི་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་སྤེལ་དང་སྤེལ་མུས་ཡིན་པར། དབུས་སའི་གཉིས་ཀྱི་ཚོགས་མི་ཡོངས་ལ་ཡི་རང་བསྔགས་བརྗོད་ཞུས་འདུག་ཉེ་དུས་ཕྱི་ཚེས་23་ཉིན་མེག་སི་ཀོ་གྲོས་ཚོགས་སུ་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་དོན་རྒྱབ་སྐྱོར་བ་ཁག་ལྷན་འཛོམས་ཀྱིས་བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་ཐད་ལ་ཚོགས་འདུ་སྐོང་ཚོགས་གནང་འདུག་ཚོགས་འདུའི་ཐོག་ལ་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སཱལ་ཝ་ཌོར་ཁཱ་རོ་ཀབ་རེ་ར་མཆོག་གིས། གྲོས་ཚོགས་འཐུས་མི་རྣམས་ནས་བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས་དང་། མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་ཕྱི་ལོ་2022་ལོའི་ཟླ་བ་8་པ་ནས་ཕྱི་ལོ་2024་ལོའི་ཟླ་བ་4་པ་བར་བོད་དོན་དང་འབྲེལ་བའི་ལས་འགུལ་ཇི་སྤེལ་ཁག་ངོ་སྤྲོད་གནང་འདུག་ལྷན་ཚོགས་འདིའི་ཐོག་ལ་ལྷན་ཞུགས་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་། གྲོས་ཚོགས་འཐུས་མི་རྣམ་པས་འོས་བསྡུའི་ལས་རིམ་གྱི་ལས་བྲེལ་ལ་མ་ལྟོས་པར་ཚོགས་འདུར་ཚོགས་ཞུགས་གནང་བར་ཐུགས་རྗེ་ལེགས་འབུལ་ཞུས་འདུག་པ་མ་ཟད། གྲོས་ཚོགས་འཐུས་མི་ཁག་ནས་བོད་དོན་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་སླད། སྔ་ལོའི་སྤྱི་ཟླ་3་པའི་ནང་ལ་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོར་ཆེད་ཕེབས་གནང་བར་བཀའ་དྲིན་རྗེས་དྲན་ཞུས་པ་དང་། སླེབས་ལ་ཉེ་བའི་འོས་བསྡུའི་ནང་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག་གཞན་ཡང་ཚོགས་འདུའི་ཐོག་ལ་Casa Tibet Mexico་ཞེས་པའི་མེག་སི་ཀོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཁ་རམ་ལགས་ཀྱིས་བོད་དོན་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་དང་། རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་རྡོག་རོལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་ལ་ཐེ་བྱུས། རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཁོར་ཡུག་ལ་དོ་ཕོག་རྒྱུག་ཆུའི་བཞུར་རྒྱུན་དུ་ཆུ་མཛོད་ཀྱི་ལས་གཞི་སོགས་ཀྱི་སྐོར་ལ་གསལ་སྟོན་གནང་འདུག་ཚོགས་འདུ་འདིའི་ཐོག་ལ་གྲོས་ཚོགས་འཐུས་མི་སོ་སོ་ནས་བོད་དོན་དང་མེག་སི་ཀོ་དང་འབྲེལ་བའི་གནད་དོན་གལ་ཆེ་ཁག་གི་སྐོར་ལ་གོ་བསྡུར་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྦེལ་ཀོབ་སེར་བྱེས་ཡིད་དགའ་ཆོས་གླིང་དུ་ཉེ་དུས་ཕྱི་ཚེས་23་ནས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་སློབ་ཁག་གི་སྔོན་འགྲོའི་དགེ་རྒན་རྣམས་ལ་རྒྱུན་གཏན་ལས་རིགས་ཀྱི་ཟབ་སྦྱོང་ཞིག་འཚོགས་བཞིན་འདུག་ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་ཟབ་ཁྲིད་པ་ལྷ་མོ་སྤེན་པ་ལགས་དང་། ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཏུ་སྦེལ་ཀོབ་ལུགས་བསམ་སམ་བྷོ་ཊ་ཉིན་སློབ་ཀྱི་སློབ་སྤྱི་ཟླ་བ་བཀྲ་ཤིས་ལགས་དང་། ནང་བཞིན་ཟབ་སྦྱོང་དུ་མཉམ་ཞུགས་གནང་མཁན་སྔོན་འགྲོའི་དགེ་རྒན་རྣམ་པ་ལྷན་འཛོམས་གནང་འདུག་སྐབས་དེར་སློབ་སྤྱི་ཟླ་བ་བཀྲ་ཤིས་ལགས་ཀྱིས་ཟབ་སྦྱོང་གི་གལ་གནད་དང་དམིགས་ཡུལ་སྐོར་ལ་གསུང་བཤད་གནང་འདུག་ཅིང་། ཟབ་ཁྲིད་པ་ལྷ་མོ་སྤེན་པ་ལགས་ཀྱིས་ན་ཆུང་བྱིས་པ་རྣམས་ཀྱི་འཚར་ལོངས་ཀྱི་བརྒྱུད་རིམ་སྐོར་ལ་ངོ་སྤྲོད་གསུང་བཤད་གནང་འདུག་སྤྱི་ཟླ་4་པའི་ཚེས་23་ནས་སྤྱི་ཟླ་5་པའི་ཚེས་3་བར་ཉིན་གྲངས་10འི་རིང་ལ་འཚོགས་བཞིན་པའི་ཟབ་སྦྱོང་འདིའི་ནང་ལ་སྔོན་འགྲོའི་དགེ་རྒན་34་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཌོག་ཊར་མ་རི་ཡ་མོན་ཊེ་སེ་རི་ལགས་ཀྱི་ལོ་རྒྱུས་ངོ་སྤྲོད་དང་། རྒྱུན་གཏན་ལས་རིགས་ཁོངས་སུ་ཕྲུ་གུ་རང་ཉིད་དང་ཁོར་ཡུག་བདག་གཅེས། འགུལ་སྐྱོད་ཀྱི་སྟངས་འཛིན་དང་འབྲེལ་མཐུད་བཟང་སྤྱོད་སོགས་ཀྱི་སྐོར་ལ་ཟབ་ཁྲིད་གནང་གི་ཡོད་པ་རེད་འདུག་ སྤྱི་ཟླ་4པའི་ཚེས་25ཉིན་རྒྱ་གར་དབུས་ཕྱོགས་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་གཞོན་ནུ། ས་གནས་བུད་མེད་ལྷན་ཚོགས་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ་ས་གནས་འགོ་འཛིན་ལས་ཁུངས་ཉམས་གསོ་ལེགས་གྲུབ་ཟིན་པར་དབུ་འབྱེད་གནང་འདུག། མཛད་སྒོའི་ཐོག་ལ་ས་གནས་ཉེན་རྟོག་པ་པྲ་ཏཱབ་རའོ་བྷོ་སོ་ལེ་ལགས་སྐུ་མགྲོན་གཙོ་བོ་དང་། དམིགས་བསལ་སྐུ་མགྲོན་དུ་ནོར་རྒྱས་གླིང་གཞིས་མི་ལོ་ན་རྒན་ཤོས་ཆོས་ནོར་བུ་ལགས་ཕེབས་ཞུགས་གནང་འདུག། ཡང་ཕྱི་ཉིན་ཕྱི་ཚེས་26ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་ས་གནས་སུ་འཚམས་གཟིགས་སུ་ཕེབས་འདུག་པ་དང་། སྐབས་དེར་ས་གནས་འགོ་འཛིན་བློ་གྲོས་བཟང་པོ་ལགས་ཀྱིས་ཕེབས་བསུའི་སྣེ་ལེན་ཞུས་འདུག། ཕྱི་ཚེས་27ཉིན་འཕྲོད་བསྟེན་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་དང་མཇལ་མོལ་དང་། གཞིས་གྲོང་གཉིས་སུ་འཚམས་གཟིགས་དང་ནང་བཞིན་ས་གནས་ཀྱི་ལས་གཞི་ཁག་ལ་རྟོག་ཞིབ་སོགས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།